དེ་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ས་ག་ཟླ་བའི་དུས་ཆེན་ལ་ཡ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཅིག་བྱེད་ཀྱི་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་པར་དེ་ང་རང་མཉམ་དུ་ལ་ཡ་སེམས་བསྐྱེད་ཡ་ཡིན་ད། འདུག་སེ་བྱས། ཨ་ནི་འདི་ཁྱེད་ཚོ་རིས་མེད་ཀྱི་ཆོས་སྒར་དང་གདན་ས་གསུམ་གཙོ་བོར་གྱུར་པའི་ཨ་ནི་ཆོས་སྒར་ཚོས་ལོ་ལྟར་དེ་ས་ག་ཟླ་བའི་དུས་ཆེན་ཁ་ཐུག་དེ་ཨ་ནི་སེམས་བསྐྱེད་བཟུང་ཡག་ཅིག་བྱེད་ཀྱི་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་པ་རེད། འབྱུང་འགྱུར་ཅེས་ལོ་20་རྩ་གྲངས་རིང་ལ་ཕལ་ཆེར་ང་ཡི་སྡིག་སྡུག་བསྡད་ཀྱི་རེད། བྱས་ནས་ཨ་ནི་ང་ཚང་མ་ལོག་གི་ཅེས་ལོ་ལྟར་རེ་བཞིན་ད་འབྱུང་འགྱུར་ལོ་15་20་ཅིག་རིང་ལ་ཡ་འདུག་ཟེར་ནས་ལོ་ལྟར་རེ་བཞིན་ས་ག་ཟླ་བའི་དུས་ཆེན་དེ་སེམས་བསྐྱེད་རེ་རེ་བྱེད་ཀྱི་ཡིན་ན་དེ་ཡག་པོ་མེད་འགྲོ་བསམ་དྲན་བྱུང་། བྱས་ནས་ད་བྱས་ན་ཨ་ནི་སངས་རྒྱས་ཆོས་ཚོགས་མ་ཚར་གསུམ་བཏོན། དེའི་གཞུག་གུ་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡ་དེ་ཚར་གསུམ་བཏོན་ནས་ཨ་ནི་སེམས་བསྐྱེད་ཡ་ཡིན་ད། བྱས་འདུག་གནང་ཤོག་ཨ། ང་ཚོ་ཚང་མ་ལོ་མཉམ་དུ་གསུང་ཡ་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་ནས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་མཁན་དེ་མར་ཚར་གསུམ་བཏོན་ནས་ད་སེམས་བསྐྱེད་བཟུང་ཡ་དེ་དེ་ཡིན་ད་ཚིག་འདི་གི། ད་འདི་གི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཧ་ལས་པའི་ནུས་པ་ཆེན་པོ་རེད་འདུག་ག། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡག་རེད། འཕྲལ་གྱི་ཅིག་སེམས་སྐྱིད་པ་གཟུགས་བདེ་དེ་བྱང་ཆུབ་ཀྱི་སེམས་སྒོམ་ནས་ཡོང་དགོས་རེད། རེད་བ། ཨ་ནི་ས་ལམ་བགྲོད་ཡག་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཨ་ནི་ཐེག་པ་ཆེན་པོའི་ས་ལམ་བགྲོད་ཡག་འདུག་སེ་འགྲོ་གི་ཡོད་རེད། ཨ་ནི། མངོན་པར་རྫོགས་པར་སངས་རྒྱས་ནས་སངས་རྒྱས་བཅོམ་ལྡན་འདས་དེ་དེའི་རྗེས་འབྲང་དེ་ཡིན་ཏེ། དུས་ད་ལྟ་ཡིན་ནའི་ང་རང་ཚོ་ཚང་མ་ལོག་པས་ཡང་རྗེས་སུ་དྲན་པའི་ཐོག་ནས་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུགས་འདུག་ཟེར་ནས་ཟེར་དེ་གཙོ་བོ་གཙོ་བོ་བྱང་ཆུབ་སེམས་ཀྱི་མཐུ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོས་ད་རང་གཅེས་འཛིན་ཡོད་ན་གཅེས་འཛིན་བྱེད་སྟངས་དེ་རྒྱུ་མཚན་ལྡན་པ་ཅིག་གིས་ད་གཅེས་འཛིན་བྱེད་དགོས་རེད། ཤེས་སོང་ང་། ང་དེ་འདྲ་དྲན་གྱི་ཡོད་རེད། བྱང་ཆུབ་སེམས་སྒོམ་ཡག་ཟེར་གི་དེ་རང་གཅེས་འཛིན་ཁ་ཡོད་ལག་ཡོད་དེ་རེད་ཤག་བསམ་དྲན་གྱི་ཡོད་རེད། འཕྲལ་དུ་བདེ་བ་ཕུགས་ལ་ཕན་པ་རང་སྐྱིད་པ་རོགས་སྐྱིད་པ་ཚང་མ་ལོག་དེ་སེམས་པ་བཟང་པོ་བྱས་ན་ཡོང་ཡག་འདུག་ག། ཨེ་ནི་ཆོས་ཁས་མ་ལེན་མཁན་མི་ཞིག་ཡིན་ནའི་སེམས་པ་བཟང་པོ་བྱས་ན་ཁོ་གྲོགས་པོ་མང་པོ་ཡོང་གི་རེད། ཨེ་ནི། མི་ཚང་མས་དགའ་པོ་བྱེད་ཀྱི་རེད། བྱང་ཆུབ་སེམས་མེད་པ་བྱས། རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ནས། རང་དོན་ཁོག་ལ་བཅུག་ནས་བསྡད་བསྡད་པ་བྱས་པ་ཡིན་ན། སོ་སོའི་སེམས་ལ་དངངས་སྐྲག་དོགས་པ། རྣམ་རྟོག་གིས་མ་སྐྱིད་པ་ཡོང་བསྡད་མཁན། ཨེ་ནི། རོགས་པ་ཚོ་ཡིན་ནའི། ཨེ་ནི། ཤ་རང་ཨེ་ནི་བརྩི་གི་མ་རེད། རེད་བ། མི་རྒྱུ་ཆེན་རུ་དེ་འདྲས། ད་ག་ནང་བཞིན་གཅིག་ཆབ་སྲིད་ཀྱི་དབང་ཡོད་པ་རུ་དེ་འདྲས་ལ་ཡ་མདུན་དེ། ངོ་དགའ་དཔེ་ལེགས་རུ་བྱེད་ཀྱི་རེད་མ་གཏོགས་ཁོའི་རྒྱབ་ལོགས་ནས་ཤ་ཚ་བྱེད་མཁན་ཅིག་ཡོང་མ་རེད་པ། ཕན་པའི་བསམ་པ་ཡག་པོ་ཡོད་པ་ཡིན་ན་དུད་འགྲོ་ཚུན་ཆད་ཀྱིས་དགའ་པོ་བྱེད་ཀྱི་འདུག་ག། དཔེ་གལ་ཆེན་པོ་རེད་ཤག། ཕན་པའི་བསམ་པ་ཟེར་དེ་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། གང་ལྟར་བྱང་ཆུབ་ཀྱི་སེམས་ཟེར་དེ་ཕན་པའི་བསམ་པ་ཤེས་རབ་ཀྱི་གྲོགས་དང་བཅས་པའི་ཕན་པའི་བསམ་པ་རྒྱུ་མཚན་ལྡན་པ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཚང་མ་འགྲུབ་ཡག་གི་དམིགས་ཡུལ་དེ་འདྲ་ཞིག་བཟུང་བའི་ད་བློ་ཅིག་ཡིན་དུས་ཙང་ནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་དེ་འདྲའི་གི་སེམས་ཅིག་བསྐྱེད་ནས་སེམས་བསྐྱེད་སེམས་པ་བཟང་བ་ཙམ་ལ་ཆ་མ་བཞག་པ་བྱས་བྱས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གི། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། རེད་བ། ཨ་ནི། དཔེར་ན་ང་རང་ཚོ་མི་ཕལ་པ་ཅིག་ནས། ཨ་ནི། དེ་རིང་ཨ་ནི་སྐུ་མགྲོན་ཕེབས་ཤོག་ཟེར་ནས་གདན་འདྲེན་ཞུས། ཨ་ནི་སྐུ་མགྲོན་ཕེབས་པའི་ཁ་ཐུག་དེ་ཇ་ཇ་རྐྱང་དང་པགས་པགས་རྐྱང་རེ་སྤྲད་ནས་བཞག་ན་ཡག་པོ་མི་འདུག་ག། བྱས་ཙང་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ནས་ཡོད་པ་ཡིན་དུས་མགྲོན་དུ་གཉེར་བའི་སེམས་ཅན་དེ་ཡི་དེ་གི་གནས་སྐབས་དང་མཐར་ཐུག་གི་རེ་བ་སྐོང་ཡག་ཅིག་དང་འདོད་དོན་སྒྲུབ་ཡག་ཅིག་དང་དེ་ང་ཚོ་བྱེད་དགོས་རེད་བ། བྱས་ཙང་རང་གཞན་དོན་ནི་རབ་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཁ་ཡོད་ལག་ཡོད་ཀྱི་ཐོག་ནས་དཔེ་སྦྱིན་ཡ་དེ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་ཏེ། བྱང་ཆུབ་སེམས་དཔའི་སྤྱོད་པ་དངོས་གནས་དྲང་གནས་ཀྱི་མཐའ་གཅིག་ཏུ་ཕན་པ་འབའ་ཞིག་སྟེར་བ་བྱེད་མཁན་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ། འོ་ད་འདི་འདྲའི་གི་ད་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་མདོར་བསྡུས་ན་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན། ཨ་ནི་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་བསྡད་མཁན་ད་དེ་གི་ཚང་མ་ལོག་ལ་ཡ་ད། ཇི་སྲིད་ཨ་ནི་པའི་ནམ་མཁའ་མ་ཟད་ཀྱི་བར་ལ་དེ་གི་ད་དོན་བྱེད་ཀྱི་ཡིན་ཟེར་ཅིག་པའི་སྤྱོད་འཇུག་གི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ།